རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་4རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་སྲིད་འཛིན་ཁྲོམ་གྱི་གཞུང་གིས་མི་ཆོས་དང་འབྲེལ་བའི་དེ་འདྲའི་རོགས་སྐྱོར་གནང་ཡས་ཀྱི་རོགས་དངུལ་ཨ་སྒོར་ཐེར་འབུམ་2ཅིག་སླར་གསོ་གནང་བ་རེད་ཅེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་སྲིད་འཛིན་ཁྲོམ་གྱི་གཞུང་གིས་ཡིན་ན་མི་ཆོས་དང་འབྲེལ་བ་དེ་འདྲའི་རོགས་སྐྱོར་གནང་ཡས་ཀྱི་མ་དངུལ་དེ་ཡིན་ན་ཨ་སྒོར་ཐེར་འབུམ་2ཅིག་སླར་གསོ་གནང་བ་རེད་གསུངས་འདུག་ག་འོ་དེ་ཡིན་ན་ད་ལྟ་USAID ལབ་ཀྱི་འདུག་གས། འོ་འདི་བརྒྱུད་ནས་གནང་ཡས་མ་རེད་ལབ། ག་རེ་བྱས་ནས་ལབ་ཡིན་ན་ད་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་ཐེངས་མ་གཉིས་པ་དེ་བཞེངས་ཚར་བའི་རྗེས་སུ་ཡིན་ན་2025སྤྱི་ཟླ་དང་པོའི་ནང་ཡིན་ན་USAID ལབ་ཞུ་འདུག་ག་ཚོགས་པ་འདི་མང་པོ་ཅིག་གིས་རོགས་དངུལ་འདི་མཚམས་འཇོག་གནང་ཡ་དང་དེ་ནང་བཞིན་གྱི་ད་USAID ཞེས་པ་འདི་ནང་ལོགས་ལས་ཀ་བྱེད་མཁན་མང་པོ་ཅིག་ཕུད་ཡས་དང་ཨ་འདྲ་མང་པོ་ཅིག་གནང་བ་རེད་བ། གནང་བྱས་ཡིན་ན་ད་ལྟའི་ཆ་ནས་སྲིད་འཛིན་ཁྲོམ་གྱིས་ག་རེ་གསུང་གི་འདུག་ལབ་ཡིན་ན་ད་ལྟ་ཨ་རི་གི་རོགས་དངུལ་ཐེར་འབུམ་2ཅིག་འདུག་གས། 2 billion US dollar ཟེར་བ་འོ་འདི་ཡིན་ན་USAID ཞེས་པའི་ཚོགས་པ་ཞིག་འདུག་ག་འོ་འདི་བརྒྱུད་ནས་མ་རེད། ད་ཚོགས་པ་མང་པོ་ཅིག་བརྒྱུད་བྱས་ཡིན་ན་ཨ་ནི་རོགས་དངུལ་འདི་གནང་བྱས་ཡིན་ན་ཨ་ནི་མི་ཆོས་དང་འབྲེལ་བའི་རོགས་དངུལ་རོགས་པ་གནང་ཡ་ཅིག་ཡོད་རེད་བ། འོ་འདི་འདྲ་གནང་གི་ཡིན་གསུངས་བསྡད་ཤག་ཚོགས་པ་མང་པོ་དེ་ཚོ་བརྒྱུད་བྱས་ཨ་ནི་དངོས་གནས་ཀྱི་དགོས་མཁོ་ཡོད་སྐྱོ་གི་ས་ཆ་འདྲ་ཡོད་རེད་བ། མི་ལ་དཀའ་ངལ་ཡོད་སྐྱོ་འོ་དེ་ཚོ་ལ་ཁ་ལག་བྱས། ཆུ་བཏུང་ཆུ་གཙང་མ་བྱས། དེ་ནས་སྨན་བྱས། བསྡད་ས་བྱས། དེ་ནས་ཁབ་ན་ཚ་གི་ཁབ་འདྲ་ཡོད་རེད་པ། འོ་དེ་ཚོ་ག་རོགས་དངུལ་གནང་གི་ཡིན། དེ་ནས་humanitarian funding ཟེར་དུས་མི་ཆོས་དང་འབྲེལ་བའི་མ་དངུལ་དེ་ཡིན་ན་ད་ལྟ་དམག་སྐབས་སུ་དམག་ཤོར་བྱས་ཡིན་ན་ལུང་པ་དེ་རྩ་མེད་བཏང་བྱས་ནི་ཁང་པ་སླར་གསོ་རྒྱག་ཡ་དང་ད་མི་དེ་ཚོ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད་པ། ཁ་ལག་ཟ་ཡ་དང་སྨན་དང་གང་ཅིའི་ཐད་ནས་འོ་དེ་རོགས་སྐྱོར་གནང་གི་ཡིན། དེ་ནས་natural disaster རང་བྱུང་གི་གནོད་འཚེ་འདྲ་བྱུང་བྱས་ཡིན་ན་ཆུ་ལོག་བརྒྱབ་ནའི་འདྲ་ས་ཡོམ་བརྒྱབ་ནའི་འདྲ་དེ་འདྲ་ཡོད་རེད་པ། ས་ཆ་དེ་ཚོ་ལ་འོ་དེ་ཚོ་ལ་རོགས་དངུལ་གནང་གི་ཡིན་གསུངས་བསྡད་ཤག་དེ་ནས་ཛ་དྲག་འདྲ་བྱུང་བ་ཡིན་ན་དེ་ཚོ་ལ་རོགས་དངུལ་གནང་ཡ་ཅིག་ཡོད་རེད་པ། འོ་དེ་ཚོ་བྱས། དེ་ནས་སྲིད་འཛིན་ཁྲོམ་གྱིས་རོགས་དངུལ་གནང་ཡ་དེ་མ་དངུལ་དེ་ཡིན་ན་གཞུང་འབྲེལ་མིན་པའི་ཚོགས་པ་འདྲ་མང་པོ་ཞིག་འདུག་ག་རྒྱལ་སྤྱིའི་ཐོག་ལ་དེ་ཚོ་བརྒྱུད་བྱས་ཨ་ནི་རོགས་པ་གནང་ཡ་རེད། པེ་ཤག་དེ་བགོས་བྱས་རེད་པ། དེ་ཚོ་ཡིན་ན་དང་པོ་དེ་World Food Program ལབ་ཡ་དེ་རེད་ཤག་དེ་བརྒྱུད་བྱས་ནི་པེ་ཤག་གནང་གི་རེད་ཟེར། World Food Program ཞེས་པ་དེ་ཡིན་ན་WFP ཟེར་འདུག་ག་གོ་ལའི་གི་ཁ་ལག་གི་ལས་འཆར་ཞིག་འདུག་ར། ཚོགས་པ་དེ་བརྒྱུད་བྱས་ཡིན་ན་མི་མང་པོ་ཅིག་ལ་རོགས་པ་གནང་གི་རེད། ཚོགས་པ་དེ་ཡིན་ན་ད་ལྟ་མི་ཆོས་དང་འབྲེལ་བའི་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། གོ་ལའི་ནང་ལོགས་ལ་རྒྱལ་ཁབ་120ནང་ལོགས་ལ་ད་ཁ་ལག་ཟ་ཡ་མེད་སྐྱོ་དང་ཨ་འདྲ་ཉམ་ཐག་འདྲ་ཡོད་རེད་པ། དེ་ཚོ་ལ་ཞལ་ལག་གནང་ཡ་དང་འདྲ་གནང་གི་ཡོད་རེད། དེ་ནང་བཞིན་ཁོང་ཚོ་སྔོན་མ་2020ལ་ཡིན་ནའི་ནོ་བེལ་གྱི་ཞི་བདེའི་གི་གཟེངས་རྟགས་ཡང་ཐོབ་ཡོད་རེད། ཚོགས་པ་དེ་ལ། ཚོགས་པ་དེ་ཡིན་ན་ཞི་བདེ་སྤེལ་ཡ་དང་མི་དངོས་གནས་ཀྱི་ཉམ་ཐག་ཁ་ལག་ཟ་ཡ་མེད་སྐྱོ་དེ་ཚོ་ལ་ཞལ་ལག་གནང་ཡ་འདྲ་གནང་གི་ཡོད་རེད། འོ་འདི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཚོགས་པ་འདི་བརྒྱུད་བྱས་ཡིན་ན་མ་དངུལ་འདི་གནང་གི་ཡིན་གསུངས་བསྡད་ཤག་ཁོང་ཚོ་རོགས་པ་བྱེད་ཡ་ཡོད་རེད་པ། དེ་ནས་ཡིན་ན་UNICEF ལབ་དེ་ཡིན་ན་United Nations Child's Fund འདིར་ཤག་ཕྲུ་གུ་ཆུང་ཆུང་ལ་རོགས་པ་བྱེད་ཀྱི་མེད་པས། འོ་འདི་སྤྱི་ལོ་1946འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ན་ཕྲུ་གུ་མང་པོ་ཅིག་ཕ་མ་དེ་ཚོ་གྲོངས། དྭ་ཕྲུག་ཆགས། ཁ་ལག་ཟ་ཡ་མེད་བྱས། ཕྲུ་གུ་ཆུང་ཆུང་ལ་སོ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 ་འཚོ་ཐབས་འཚོལ་ཐུབ་མ་རེད་པ། ཁ་ལག་འདི་འཚོལ་ཐུབ་མ་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཚོགས་པ་འདི་བཙུགས་པ་རེད་ཟེར། སྤྱི་ལོ་1946ལོ། ཚོགས་པ་འདི་ཡིན་ན་ད་ལྟ་ཆ་ནས་རྒྱལ་ཁབ་མི་འདྲ་བ་190ནང་ལ་ལས་ཁུངས་འདྲ་གཉེར་བཞིན་ཡོད་རེད། མི་མང་པོ་ཅིག་ལ་རོགས་པ་གནང་གི་ཡོད་རེད། འོ་འདི་སྲིད་འཛིན་ཁྲོམ་གྱིས་ཡིན་ན་UNICEF ལབ་ཕྲུ་གུའི་ཚོགས་པ་ཞིག་འདུག་འོ་འདི་ལ་པེ་ཤག་གནང་གི་ཡིན། དེ་ཚོ་ཡིན་ན་ཨ་ནི་རོགས་པ་གནང་ཡ་ཅིག་ཡོད་རེད་པ། དངོས་གནས་ཀྱི་དཀའ་ངལ་འཕྲད་མཁན་དེ་ཚོ་ལ། དེ་ནས་ཡིན་ན་ཚོགས་པ་ཞིག་འདུག་རེད་པ། GV The Western Alliance ལབ་ཞིག་འདུག་མཆོད་རྟེན་སྒང་གི་ཚོགས་པ་ཅིག་རེད་ཤག་ཚོགས་པ་དེ་ཡིན་ན་ཇི་ནི་ཝ་ཡོད་པ། སུད་སི་གི་གྲོང་ཁྱེར་ཆེ་ཤོས་འོ་འདི་ལ་ཡོད་རེད་ཟེར། ཁོང་ཚོས་ཡིན་ན་དམིགས་བསལ་གྱི་འཕྲོད་བསྟེན་དང་འབྲེལ་བའི་དེ་འདྲའི་གི་ཕྱག་ལས་གནང་གི་ཡོད་རེད། ད་ལྟ་མི་མང་པོ་ཅིག་ཡིན་ན་འཚོ་བཅུད་ཉམས་ཡས་སོགས་དང་ཨ་ནི་ཁབ་རྒྱག་ཡས་མེད་པ་བྱས་སྨན་བཅོས་ཀྱི་མཐུན་རྐྱེན་མེད་སྐྱོ་འདྲ་ཡོད་མ་རེད་པས། འོ་དེ་ཚོ་ལ་རོགས་པ་གནང་གི་ཡོད་རེད་ཟེར། ཚོགས་པ་འདི། འོ་འདི་ཨ་ནི་སྲིད་འཛིན་ཁྲོམ་གྱིས་འདི་བརྒྱུད་ནས་པེ་ཤག་དེ་གནང་ཡ་རེད་ཟེར། རོགས་པ་བྱས། དེ་ནས་International Organization for Migration ལབ་ཞིག་འདུག་རྒྱལ་སྤྱིའི་གི་གནས་སྤོས་མི་སྣའི་གི་ཚོགས་པ་ཞིག་འདུག་རེད་པ། འོ་འདི་ཡིན་ན་སྤྱི་ལོ་1951ལ་ཇི་ནི་ཝ་ཡོད་པ། སུད་སི་གི་གྲོང་ཁྱེར་འོ་འདི་ལ་བཙུགས་སྐྱོ་ཅིག་རེད་ཟེར། མི་མང་པོ་ཅིག་གནས་སྤོས་བྱེད་མཁན་དེ་ཚོ་ལ་ཡིན་ན་ཨ་ནི་གནས་སྤོས་ས་ཆ་གཅིག་ནས་གཅིག་བྱས་ཚར་སོང་ན་ཁ་ལག་དང་སྨན་དང་ཆ་རྐྱེན་མང་པོ་ཞིག་དགོས་རེད་པ། འོ་དེ་ཚོ་ལ་རོགས་པ་གནང་དགོས་རེད། གནས་སྤོས་ཀྱི་མི་སྣ་དེ་ཚོ་ལ། འོ་དེ་ཚོ་ཚོགས་པ་དེ་ཚོ་ལ་བརྒྱུད་བྱས་ཡིན་ན་སྲིད་འཛིན་ཁྲོམ་གྱིས་ཐེར་འབུམ་2ཞིག་འདུག་ཨ་རིའི་ཌོ་ལར་2 billion dollars འདུག་བི་ལིན་2དེ་ཡིན་ན་ཚོགས་པ་དེ་ཚོ་བརྒྱུད་བྱས་ཡིན་ན་རོགས་སྐྱོར་གནང་གི་རེད་ཟེར། སྲིད་འཛིན་ཁྲོམ་གྱི་གཞུང་གིས་ཡིན་ན་ཡང་མི་ཆོས་དང་འབྲེལ་བའི་ཨ་ནི་རོགས་དངུལ་དེ་འདྲའི་ཅིག་གནང་བ་རེད་ཟེར་རེད། འོ་དེ་འདྲའི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་ཆར་ཡིན་ན་ཧྥ་རན་སི་དང་སི་པེན་ས་ཆ་མང་པོ་ཅིག་ལ་ཡིན་ན་ཤིང་ནགས་དེ་ཚོ་སྐམ་པོ་ཆགས་བྱས་མེ་ཤོར་མ་སོང་ངས། མེ་དེ་ཤོར་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁ་སང་གི་མེ་ཤོར་བའི་རྐྱེན་བྱས་ཡིན་ན་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་འབར་རྫས་འདྲ་སྦས་བཞག་རྒྱུ་ཡོད་རེད་པ། འོ་དེ་ཚོ་ཡིན་ན་འབར་གས་བྱུང་ཡ་ཡོད་རེད་པ། ཤིང་ནགས་མེ་དྲག་ཤུགས་ཆེན་པོ་ཞིག་ཐེབས་པའི་རྐྱེན་བྱས་ཡིན་ན་སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་སྦས་བཞག་རྒྱུ་གི་འབར་རྫས་དེ་ཚོ་ཡིན་ནའི་ལ་འབར་གྱི་འདུག་མེ་ཤོར་གནོད་འཚེ་ཕོག་ཁུལ་གྱི་ས་ཆ་ཡོད་མ་རེད་པས། ཧྥ་རན་སི་གི་གྲོང་གསེབ་ཞིག་འདུག་ལེ་ཕོ་ཆི་ལབ་ཞིག་འདུག་ར། འོ་དེ་གི་ཁོ་ཚོའི་གྲོང་གསེབ་ཀྱི་འགོ་ཁྲིད་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ལྷོ་ཕྱོགས་ལ་ཡོད་པའི་ཧྥ་རན་སི་གི་གྲོང་གསེབ་དེ་གི་འཁྲིས་དེ་བར་ཡིན་ན། དེ་འདྲའི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་སྦས་བཞག་རྒྱུ་ཡོད་རེད་པ། དེ་འདྲའི་འབར་རྫས་400ཙམ་ཞིག་འབར་སོང་། འབར་གས་ཆེན་པོ་ཞེ་དྲག་བྱུང་བྱས་ཡིན་ན། ཁོ་ཚོའི་སྐད་གོ་གི་འདུག་མེ་ཤོར་བའི་སྐབས་སུ་ཡིན་ན་བང་བང་ལབ་ནས་རེད་པ། ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་མཉམ་སྤྱོད་གནང་ཞུ་ཤག་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ན་དམག་རྒྱག་པའི་སྐབས་སུ་མི་དེ་ཚོ་སྦས་བཞག་རྒྱུ་འདྲ་ཡོད་རེད་ས། ཤེལ་ལབ་ཀྱི་འདུག་རེད་པ། འོ་དེ་ཡིན་ན། གལ་སྲིད་མེ་མ་ཤོར་འདྲ་བྱས་པ་ཡིན་ན་ས་བ་ལ་སྦས་བཞག་པ་ཡིན་ན་ལོ་80ཙམ་ཅིག་ཁོ་འབར་གས་མ་བྱུང་བ་བྱས་བསྡད་ཐུབ་ཀྱི་རེད་ལབ་བསྡད་ཤག་ཡིན་ནའི་ལས་དེ་ཡིན་ན་ཧང་སང་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མི་ལ་གནོད་འཚེ་ཡོང་ཡ། གལ་སྲིད་འདི་ག་ལ་རྐང་པ་ར་ཞིག་དུག་རྫས་ར་ཞིག་བརྒྱབ་ཤུགས་ཆེན་པོ་འབར་ཡ་ཡོད་རེད་པ། མི་སྐོར་འཐོར་ཡ་ཡོད་རེད་པ། འོ་དེ་འདྲ་བྱུང་གི་རེད། ད་ཤིང་ནགས་དཀྱིལ་སྦས་བཞག་ཙང་མི་མང་པོ་ཅིག་འགྲོ་ཡོད་མ་རེད་ས། ས་ཆ་དེ་ལ་འགྲོ་མེད་པའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་ད་ལྟ་བར་དུ་གང་ཡང་བྱུང་ཡོད་མ་རེད། ཡིན་ནའི་ལས་ཉེ་ཆར་ཡིན་ན་མེ་དེ་ཤོར་བའི་སྐབས་སུ་ཡིན་ན་ཨ་ནི་ས་བ་ལ་སྦས་བཞག་རྒྱུ་གི་འབར་རྫས་དེ་ཚོ་ཨ་ནི་འབར་ཡ་ཡོད་རེད་པ། འོ་དེ་ཧྥ་རན་སི་གི་གྲོང་གསེབ་པ་དེ་ཚོ་ཡིན་ན་འབར་གས་ཆེན་པོ་བྱུང་སོང་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཧྥ་རན་སི་ལ་གནས་སྡོད་བྱེད་མཁན་གྱི་མི་དེ་ཚོ་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོའི་གི་བསྡད་སའི་ས་ཆ་གཡས་གཡོན་དེ་པ་ཅིག་ལ་འབར་རྫས་དེ་འདྲས་སྦས་བཞག་ཡོད་པ་དེ་ཧ་གོ་མ་སོང་། ཤིང་ནགས་མེ་དྲག་ཐེབས་པའི་རྐྱེན་བྱས་ནས་མ་གཞི་དེ་འབར་གས་བྱུང་བ་རེད་པ། འོ་དེ་ད་ལྟ་བར་དུ་དེ་འདྲས་ཡོད་རེད་བསམ་བསམ་ཁོ་རང་མ་བྱུང་། ཧང་སང་སོང་བྱས་བྱས་འདྲས་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲས་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡིན་ན་ཡུཀ་རེན་དང་ཨུ་རུ་སུའི་བར་གྱི་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཟེར་བ། ཡུཀ་རེན་གྱིས་ཡིན་ན་ཨུ་རུ་སུ་ནང་ལོགས་ཡོད་པའི་ཝར་ཧའུ་སི་ཟེར་འདུག་ཨ། ཅ་ལག་མང་པོ་བཞག་ས་འདྲ་མི་འདུག་གས། འོ་དེ་འདྲ་མང་པོ་ཅིག་ལ་ཡིན་ན་འབར་རྫས་གཞུས་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། མོ་སི་ཀོ་ནང་ལོགས་ཡོད་པའི་ཅ་ལག་འདི་བཞག་ས་ཞིག་འདུག་ཨ། འོ་དེ་ལ་ཡུཀ་རེན་གྱིས་ཡིན་ན། མི་མེད་ཀྱི་གནམ་གྲུ་ཌྲོན་ལས་དེ་བཏང་བྱས་ཡིན་ན་འབར་གས་ཆེན་པོ་བྱུང་སོང་། བྱུང་བའི་རྐྱེན་བྱས་ཡིན་ན་མི་ལྔ་གྲོངས་ཡ་དང་མི་10རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར། དེ་ཡིན་ན་མདང་དགོང་དགོང་དག་རེས་གཟའ་ཟླ་བ་གི་དགོང་དག་ཡིན་ན་ཡུཀ་རེན་གྱིས་འཇབ་རྒོལ་བྱས་སོང་ལབ་བསྡད་ཤག་ཝལ་བེ་རིས། ཨེ་མ་ཛོན་ནང་བཞིན་ཁོང་ཚོའི་གི་དྲ་རྒྱའི་གི་ཚོང་ཁང་ཆེ་ཤོས་ཤིག་འདུག་ག་ཨུ་རུ་སུ། འོ་དེ་གི་ཅ་ལག་བཞག་ས་ཆེ་ཤོས་ཤིག་འདུག་ག་འོ་དེ་ལ་ཡིན་ན་མི་མེད་ཀྱི་གནམ་གྲུ་བཏང་བྱས་ཡིན་ན་འཇབ་རྒོལ་བྱས་ཤག་ཡུཀ་རེན་གྱིས་ཡིན་ན་ད་ལྟ་ཨུ་རུ་སུ་ནང་ལོགས་ལ་རྒྱ་མཚོའི་གི་མཐའ་ཞིག་འདུག་ར། རྒྱ་མཚོའི་གི་མཐའ་དེ་ནང་ཡིན་ན་མི་དེ་ཚོ་ཆུ་རྐྱལ་བསྡད་ཤག་ཆུ་རྐྱལ་བསྡད་དུས་ཙམ་པ་ཡིན་ན་ཕ་གི་ལ་རི་སོར་ཊི་ཟེར་འདུག་སྤྲོ་སྐྱིད་བཏང་ས་ཅིག་ཡོད་རེད་ཟེར། སྤྲོ་སྐྱིད་བཏང་ས་དེ་ལ་ཡིན་ན་ཉི་མའི་གུང་ལ་རེད། ད་ཡུཀ་རེན་གྱིས་ཡིན་ན་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་ཡིན་ན་མི་མེད་ཀྱི་གནམ་གྲུ་བཏང་བྱས་ཡིན་ན་བྷི་ལེག་སི་ལབ་ཅིག་འདུག་རྒྱ་མཚོ་ནག་པོ་ལབ་ཅིག་འོ་དེ་གི་སྤྲོ་སྐྱིད་ཁང་ཅིག་ཡོད་རེད་ཟེར། འོ་དེ་གི་གཡས་གཡོན་དེ་པ་ཅིག་ལ་ཡུཀ་རེན་གྱིས་མི་མེད་ཀྱི་གནམ་གྲུ་དེ་གཡུགས་པ་རེད། གཡུགས་བྱས་ཡིན་ན་མི་གསུམ་གྲོངས་ཤག་འོ་དེ་འདྲ་ཡུཀ་རེན་དང་ཨུ་རུ་སུ་མུ་མཐུད་དམག་བརྒྱབ་བསྡད་ཤག་དེ་འདྲའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཨ་རི་གི་ཧྥོག་སི་གསར་ཁང་ཞེས་པ་ཞིག་འདུག་ག་སྲིད་འཛིན་ཁྲོམ་གྱི་གསར་ཁང་ཞིག་འོ་འདི་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ཨ་རི་ནང་ལོགས་ལ་མི་63%ཙམ་ཞིག་ཡིན་ན། ཟླ་རེའི་གླ་ཆ་དེ་རག་པ་དང་སོ་སོའི་གི་འགྲོ་གྲོན་དེ་བཏང་བྱས་ཡིན་ན་གླ་ཆ་པེ་ཤག་ཚང་མ་རྫོགས་ཡ་ཅིག་ཡོད་རེད་པ། Paycheck to paycheck ནང་ཟེར་འདུག་འོ་འདི་འདྲ་ཅིག་གི་གནས་ཚུལ་གསར་པ་ཞིག་མཉམ་སྤྱོད་བྱས་བསྡད་ཤག་དེ་ཡིན་ན་ཁོང་ཚོས་རྒྱུན་རིང་གི་ཞིབ་འཇུག་བྱེད་རྒྱུ་ཅིག་རེད་ཟེར། ཞིབ་འཇུག་བྱས་བྱས་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་ནང་ལོགས་ལ་63%དེ་ཡིན་ན་ཨ་ནི་པེ་ཤག་ཁོ་རང་མ་འདང་ཡ་ཅིག་ཡོད་རེད་པ། ཟླ་མཇུག་སླེབས་སོང་ན་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། ད་དེ་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་ནང་ལོགས་ལ་མི་མང་ཆེ་ཅིག་ཡིན་ན་ཁོང་ཚོའི་གི་ནམ་རྒྱུན་གྱི་འཚོ་བ་སྐྱེལ་ཡ་ཅིག་ཡོད་མ་རེད་པས། Living expense ལབ་ཞིག་འདུག་ག་འོ་འདི་ཡིན་ན་འདང་ལ་མ་འདང་ལ་བྱས་བསྡད་བསྡད་ཡོད་རེད་ཟེར། and have little or no money left before a next paycheck arrives. ད་ཟླ་བ་འདི་ནང་ལ་གླ་ཆ་རག་ཚར་བའི་རྗེས་སུ་ཡིན་ན་ཁོང་ཚོས་ཀྱི་ཁང་གླ་སྤྲད་ཡིན་ནའི་འདྲ། ཟས་སོང་བཏང་ཡིན་ནའི་འདྲ། བིལ་ཟེར་འདུག་པ། པེ་ཤག་དེ་ཚོ་སྤྲད་ཚང་མ་སྤྲད་བྱས་ཡིན་ན་ཨ་ནི་པེ་ཤག་ཁོ་རང་རྫོགས་ཀྱི་རེད་ཟེར། Living paycheck to paycheck ཟེར་བ། ཟླ་བ་གཅིག་ནང་ལོགས་ལ་གླ་ཆ་གཅིག་རག་པ་དང་ཡིན་ན་ཨ་ནི་ཁང་གླ་སྤྲད་ཡ་བྱས། ཁ་ལག་ཟ་ཡ་བྱས། ནམ་རྒྱུན་བེད་སྤྱོད་བཏང་ཡ་བྱས། ཕར་ཚུར་འགྲུལ་བཞུད་བྱེད་ཡ་བྱས་རེད་པ། ཨ་ནི་བིལ་གློག་གི་བིལ་ནས་འདྲ། ཨིན་ཤུ་རན་སི་བིལ། ད་ག་ནམ་ད་བིལ་མང་པོ་ཞེ་དྲག་ཡོད་རེད་པ། འོ་དེ་ཚོ་སྤྲད་བྱས་ཡིན་ན། Has little or no savings ཨ་ནི་དངུལ་སྒོར་བསགས་མ་ཐུབ་ཡ་ཅིག་ཡོད་རེད་པ། ཁ་ཤས་ནི་ཏོག་ཙམ་ཞིག་ལྷག་གི་རེད་ཟེར། རྦད་དེ་མེད་པ་ཆགས་ཀྱི་རེད་ཟེར། མི་མང་པོ་ཅིག་ཡིན་ན་སོ་སོའི་གི་འཚོ་ཐབས་འདི་སྐོར་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། ཁ་ཆེན་ལབ་ཡིན་ན་ཁོང་ཚོ་སྨན་གྱི་དངུལ། སྨན་བཅོས་དང་འབྲེལ་བའི་ད་མེ་ཌི་ཀལ་བིལ་ཟེར་བ་པེ་ཤག་དེ་ཚོ་སྤྲད་བྱས། མོ་ཊ་ཡང་བསྐྱར་བཟོ་ཡ་བཟོ་ད། ནང་ལ་ད་ཡང་བསྐྱར་བཟོ་བཅོས་རྒྱག་ཡ་བཟོ་ད། དེ་འདྲ་མང་པོ་ཅིག་བྱས་བྱས་ན་མང་པོ་ཅིག་ཡིན་ན་ཁི་རེ་ཌིཊ་ཀཱཌ་ལབ་ཞུ་དོ། བུ་ལོན་སྐོར་དེ། བུ་ལོན་སྐོར་ཁི་རེ་ཌིཊ་ཀཱཌ་ལ་བེད་སྤྱོད་བཏང་བྱས་འཚོ་ཐབས་བྱེད་དགོས་རེད་ཟེར། ད་ལྟ་པེ་ཅེག་ཊུ་པེ་ཅེག་ལབ་ཡ་དེ་ཡིན་ན་མི་སྐྱོ་པོ་རེད་ཟེར་གྱི་མ་རེད་ཟེར། ཡིན་ནའི་ལས་ཁོང་ཚོ་གི་ཟླ་རེའི་གི་གླ་ཕོགས་འདི་འདང་ལ་མ་འདང་ལ་ཅིག་ཡོད་རེད་པ། འོ་འདི་འདྲ་བྱེད་དགོས་རེད་ཟེར། འགྲོ་སོང་ཆེ་ཐག་ཆོད་བྱས་རེད་པ། དེ་ནས་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། High housing cost ཁང་པ་དེ་གོང་ཆེན་པོ་ཞེ་དྲག་ཡོད་རེད་ཟེར། དེ་ནས་བུ་ལོན་དེ་ཚོ་ད་སྤྲད་དགོས་རེད་པ། སྔོན་མ་བུ་ལོན་ལེན་རྒྱུ་དེ་དེ་རིང་ཟླ་བ་ནས་སྤྲད་དེ་བྱས། དེ་ནས་སྤུ་གུ་གི་child care expense ཟེར་དུས་སྤུ་གུ་ལ་གསོ་སྐྱོང་བྱེད་ཡ་ལ་འགྲོ་སོང་ཆེན་པོ་ཅིག་ཡོད་རེད་ཟེར། དེ་ནས་འཚོ་ཐབས་བྱེད་ཡ་ལ་འགྲོ་སོང་ཆེན་པོ་ཅིག་ཡོད་རེད་ཟེར། ཨ་ནི་ཁང་གླ་དང་ཁ་ལག་དང་ནམ་རྒྱུན་གྱི་ཟས་སོང་དང་མོ་ཊ་གི་སྣུམ་དང་ཨིན་ཤུ་རན་སི་གི་བིལ་དང་ཨིན་ཤུ་རན་སི་སྤྲད་བྱས་ནི་ཧང་སང་མང་པོ་ཡོད་རེད། འོན་ཏེ་མི་63%paycheck to paycheck ལབ་འདུག་ཟླ་བ་གཅིག་གླ་ཆ་རག་པ་དང་དེ་ཡིན་ན་འདང་ལ་མ་འདང་ལ། ཡང་མིན་ན་པེ་ཤག་སྐོར་རྫོགས་ཡ་ཅིག་ཡོད་རེད་པ། ཡང་མིན་ན་བུ་ལོན་ལེན་ཡ་དེ་འདྲས་ཆགས་ཀྱི་རེད། ཨ་རིའི་ནང་ལོགས་ལ་63%ནས་ད་མི་90%དེ་ཚོ་ཡིན་ན་ཟླ་བ་རྫོགས་པ་དང་བེང་ཨེ་ཀའུན་ནང་ལ་སྒོར་མོ་500ཡོད་མ་རེད་ཟེར། ཌོ་ལར་500ཡོད་མ་རེད་ལབ། ཟླ་མཇུག་ལ། 53%དེ་ཡིན་ན་འཚོ་བ་གི་ད་སེམས་འཚབ་ཆེན་པོ་ཞིག་འདུག་ལབ་ཀྱི་འདུག་ཟེར། ཁོང་ཚོ་ཡིན་ན་སྔོན་མ་གི་ལོ་ནས་བརྩིས་པ་ཡིན་ན་ད་ལྟའི་ལོ་དེ་ཡིན་ན་པེ་ཤག་ཚང་མ། འགྲོ་གྲོན་ཚང་མ་འཕར་བྱས་ཡིན་ན་གླ་ཆ་དེ་འཕར་ཡ་མེད་པ་བྱས་འགྲོ་དཀའ་ལས་ཞེ་པོ་ཅིག་ཡོད་རེད། མི་61%དེ་ཡིན་ན་ཁོང་ཚོ་སོ་སོའི་གི་རྒན་ཡོལ་ཞུ་ཡས་བཟོ་དང་ཁང་པ་ཉོ་ཡས་བཟོ་དང་མོ་ཊ་ཉོ་ཡས་བཟོ་དང་ཆང་ས་རྒྱབ་ཡས་དང་དེ་འདྲའི་བསམ་པའི་ཡུལ་ལས་ད་ཡོད་མ་རེད་ཟེར། དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ག་ཅི་ལབ་ན་ཁོང་ཚོ་བུ་ལོན་ནང་ཐིམ་བསྡད་ཡོད་རེད་ཟེར། ཨ་རིའི་ནང་ལོགས་ལ་61%། ཁོང་ཚོ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་ཡོད་རེད་ཟེར། ཨ་རིའི་ནང་ལོགས་མི་སེར་དཀྱུས་མ་ཚོ། Lack of saving མི་45%དེ་ཡིན་ན་སེ་བིང་ཟེར་ར་དངུལ་ཅིག་བསགས་ཀྱི་ཡོད་མ་རེད་ཟེར། པེ་ཤག་ཡོད་པ་ད་ཚང་མ་འགྲོ་གྲོན་དང་རྫོགས་འགྲོ་གི་རེད་ཟེར། Credit card debt ཨ་ནི་ཁི་རེ་ཌིཊ་ཀཱཌ་ལབ་ཞུ་དུས་བུ་ལོན་ལེན་ཡས་ཀྱི་དེ་དངུལ་ཁང་གི་བྱང་བུ་ཞིག་འདུག་ཨེ། འོ་དེ་ཡིན་ན་30%ཡོད་རེད་ཟེར། མི་30%ཡིན་ན་དངུལ་ཁང་ལ་བུ་ལོན་སྤྲད་ཡོད་རེད། Car insurance མོ་ཊ་གི་ཨིན་ཤུ་རན་སི་ལབ་དེ་མི་25%སྤྲད་ཡོད་རེད། Medical bill ད་སྨན་གྱི་དེ་འདྲ་ཡོད་རེད་པ། དངུལ་སྤྲད་མི་23%ཡོད་རེད་ཟེར། ཨ་རིའི་ནང་ལོགས་མི་76%ཡིན་ན་ཨ་ནི་བུ་ལོན་ནང་ལ་བསྡད་ཡོད་རེད། 52spending and income paying off བྱས་ཙང་མི་52%དེ་ཡིན་ན་ཁོ་རང་ཚོ་གི་ཟླ་རེའི་གི་གླ་ཕོགས་ནས་25%དེ་བུ་ལོན་སྤྲད་དགོས་རེད་ཟེར། འོ་འདུག་བྱས་ཡིན་ན་ད་ལྟ་ཨ་རི་གི་ཕོག་སི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་ནང་ལོགས་ལ་མི་ས་ཡ་མང་པོ་ཡིན་ན་སོ་སོའི་གི་འཚོ་ཐབས་འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། ཉིན་རེའི་གི་འཚོ་ཐབས་ཡོད་རེད་པ། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར་བྱས་ཕོག་སི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་གོ་ལའི་ནང་ལ་མི་ཕྱུག་ཤོས་10འདུག་རེད་པ། བཅུ་པ། འོ་འདི་ཚོ་སུ་སུ་རེད་འདུག་ང་རང་ཚོ་མཉམ་དུ་གཟིགས་གནང་ཡིན་ད། དང་པོ་དེ་ཡིན་ན་ཨེ་ལོན་མཱ་སི་རེད་ཤག་རེད་པ། ཨེ་ལོན་མཱ་སི་གི་ནེཊ་ཝོར་ཐི་ཁོ་རང་གི་པེ་ཤག་བྱུང་མ་རེད་པ། དེ་ཡིན་ན་བི་ལིན་690རེད་ཤག་ལོ་55རེད་ཟེར། ཁོ་རང་གི་ཀམ་པ་ནི་དེ་ཡིན་ན་སི་པེ་སི་ཨེག་སི་དང་ཊེ་སི་ལ་སྐད་གྲགས་ཆེ་ཤོས་དེ་གཉིས་རེད་པ། དེ་ནས་ད་ལྟ་གཉིས་པ་དེ་ཡིན་ན་ལེ་རི་པེ་ཇི་ལབ་ཞུ་དུས་ཁོ་རང་གི་དངུལ་དེ་ཡིན་ན་བི་ལིན་292རེད་ཟེར། ཌོ་ལར། ཁོ་རང་ཡིན་ན་གུ་གལ་ལབ་དེ་བདག་པོ་རེད། ལོ་53རེད་ཟེར། དེ་ནས་གསུམ་པ་དེ་ཇེབ་བི་ཛོ་རེད་ཟེར། ཁོ་རང་གི་པེ་ཤག་དེ་ཡིན་ན་བི་ལིན་278རེད་ཤག་ཁོ་རང་ཡིན་ན་ཨེ་མ་ཛོན་གྱི་བདག་པོ་རེད་ཤག་ད་ལོ་ལོ་62རེད་ཤག་དེ་ནས་སར་ཇི་བྷི་རེན་ལབ་ཞུ་དུས་རེད་པ། ཁོ་རང་ཡིན་ན་ནེཊ་ཝོར་ཐི་བི་ལིན་269རེད་ཤག་ཨ་ནི་ལོ་གུ་གལ་གྱི་བདག་པོ་རེད་ཤག་རེད་པ། དེ་ནས་ལོ་52རེད་ཤག་དེ་ནས་འཛམ་གླིང་ནང་ཕྱུག་ཤོས་ལྔ་པ་དེ་ཡིན་ན་མ་ཤལ་ཌེལ་ལབ་ཞུ་དུས་ཁོ་རང་ཡིན་ན་ཁོ་རང་གི་དངུལ་དེ་ཡིན་ན་བི་ལིན་229རེད་ཤག་ཨ་ནི་ཁོ་རང་གི་ཀམ་པ་ནི་དེ་ཡིན་ན་ཌེལ་ཊེག་ནོ་ལོ་ཇི། ཌེལ་ལབ་ཞུ་ཀམ་པུ་ཊར་གྱི་འོ་དེ་ཤག་ལོ་61རེད་ཤག་དེ་ནས་དྲུག་པ་དེ་ཡིན་ན་མཱག་ཛ་ཀར་བර්ག་ལབ་ཞུ་ད་ནང་ཁོ་རང་གི་དངུལ་དེ་ཡིན་ན་བི་ལིན་191རེད་ཤག་ ཨ་ནི་ཀམ་པ་ནི་དེ་ན་ཕེ་སི་བུག་ཡོད་པ་མེ་ཊ་ལོ་42་རེད་ས། འཛམ་གླིང་ནང་ཕྱུག་ཤོས་བདུན་པ་དེ་ཡིན་ན་ཇེན་སན་ཧང་ལབ་དེ་རེད་ཤག་ཁོ་རང་གི་པེ་ཤག་དེ་ཡིན་ན་བི་ལིན་174་རེད་ས། ཁོ་རང་གི་ལས་ཁུངས་དེ་ཡིན་ན་ཨེན་ཝི་ཌི་ཡ་ཞེས་པ་སེ་མི་ཀོན་ཌག་ཊར་ཅིབ་ལབ་དེ་ཅིག་བཟོ་གི་འདུག་འོ་དེ་རེད་ས། ལོ་63་རེད་ས། ཐའེ་ཝན་མི་རེད་ཤག་དེ་ནས་བརྒྱད་པ་དེ་ཡིན་ན་ལེ་རི་ཨེ་ལི་སོན་ལབ་དེ་རེད་ཤག་རེད་པ། ཁོ་རང་གི་དངུལ་དེ་ཡིན་ན་ཨ་རིའི་ཌོ་ལར་ཐེར་འབུམ་168་རེད་ཤག་བི་ལིན། ཁོ་རང་གི་ཀམ་པ་ནི་དེ་ནི་ཨོ་རི་ཀལ་ལབ་ཡོད་རེད་པ། ཊེག་ནོ་ལོ་ཇི་བཟོ་རིག་པའི་གི་ཨ་རིའི་གི་ཀམ་པ་ནི། ལོ་81་རེད་ཤག་དེ་ནས་བེར་ནར་ཨར་ནོལ་ཌི་ལབ་ཞིག་འདུག་རེད་པ། ཁོ་རང་ཡིན་ན་འཛམ་གླིང་ནང་ཕྱུག་ཤོས་དགུ་པ་དེ་རེད་ཤག་ཨ་ནི་དངུལ་དེ་ཡིན་ན་ཐེར་འབུམ་146་རེད་ཤག་བི་ལིན། ཁོ་རང་གི་ཀམ་པ་ནི་དེ་ནི་LVMH་ལབ་ཞིག་འདུག་ལོ་77་རེད་ཤག་ཨ་ནི་10་པ་དེ་ནི་ཝ་རེན་བྷ་ཕེཊ་ལབ་ཞིག་འདུག་ཁོ་རང་དངུལ་དེ་ཡིན་ན་ཐེར་འབུམ་145་རེད་ཤག་ཨ་རིའི་ཌོ་ལར་བི་ལིན་ཟེར་བ། བར་ཤི་ཧ་ཐ་ཝེ་ལབ་ཞིག་འདུག་ལོ་95་རེད་ཤག་འོ་དེ་ཚོ་ཡིན་ན་འཛམ་གླིང་ནང་ཕྱུག་ཤོས་ཀྱི་མི་10་དེ་རེད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རང་ཉི་ཧོང་གི་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་པ་ཡིན་ན། ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཁོ་རང་ཐད་འཕུར་གནམ་གྲུ་ནང་ཐད་བྱས་ཡིན་ན། ཁ་སང་ཉི་ཧོང་ནང་ལོགས་ལ་ས་ཡོམ་ཞིག་བརྒྱབ་མ་སོང་ངས། ས་ཡོམ་བརྒྱབ་ས་དེ་ཡིན་ན་ཀུ་མ་མ་ཊོ་ཞེས་པའི་ཞིང་ཆེན་མངའ་སྡེ་དེ་ལ་བརྒྱབ་སོང་ང་། འོ་འདི་ལ་ཐད་སོང་ཟེར་བ། ཐད་འཕུར་གནམ་གྲུ་བརྒྱུད་བྱས། ད་མོ་རང་ཕ་གི་ལ་ཐད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁ་སང་ཕ་གི་ལ་ས་ཡོམ་ཧང་སང་གི་ཤུགས་ཆེན་པོ་ཞིག་བརྒྱབ་ར། འོ་འདི་རྐྱེན་བྱས་ཡིན་ན་ཕ་གི་གི་མི་མང་དང་ཕ་གི་གི་ལས་བྱེད་གཞུང་ཞབས་པ་ཡོད་རེད་པ། དེ་ཚོ་དང་མཇལ་འཕྲད་གནང་ག་ཐད་པ་རེད། དང་པོ་དེ་ཡིན་ན་ཀུ་མ་མ་ཊོ་ཞེས་པ་དེའི་གི་གཞུང་ཞབས་པ་ཡོད་རེད་པ། འོ་དེ་ཚོ་དང་མཇལ་འཕྲད་གནང་ཤག་མཇལ་འཕྲད་གནང་བྱས་ཡིན་ན་ཕ་གི་གནོད་འཚེ་ཕོག་ཁུལ་གྱི་མི་མང་དེ་ཚོ་ལ་རོགས་སྐྱོར་ག་རེ་ག་རེ་བྱེད་དགོས་མེད་དེ་ཚོ་ཉི་ཧོང་གི་གཞུང་གིས་ལྟ་རྟོག་གནང་ཡ་རེད། གནོད་འཚེ་ཕོག་ཁུལ་གྱི་མི་མང་དེ་ཚོ་ལ་ག་རེ་ག་རེ་རོགས་སྐྱོར་དགོས་རེད་ཟེར་བྱས་འོ་དེ་ཚོ་བཀའ་མོལ་གནང་ག་ཐད་ཤག་ད་གནོད་འཚེ་ཕོག་ཁུལ་གྱི་མི་དེ་ཚོ་ཡིན་ན་སོ་སོའི་གི་ནང་ནས་ཕར་ས་ཆ་གཞན་པ་ཅིག་ལ་བསྡད་བསྡད་ཡོད་ས་རེད་པ། ཁོང་ཚོ་མཉམ་དུ་བཀའ་མོལ་གནང་ཡ་དང་ཁོང་ཚོ་ལ་དགོས་མཁོ་ག་རེ་ཡོད་མེད་དང་སེམས་གསོ་གནང་ཡ་ཅིག་ཡོད་རེད་པ། འོ་དེ་འདྲ་གནང་པ་རེད། ཡིན་ན་མོ་རང་གིས་དམ་བཅའ་བཞག་བྱས་ཡིན་ན། ཉི་ཧོང་གི་གཞུང་གིས་ཡིན་ན་ཁོང་ཚོ་ལ་རོགས་སྐྱོར་གནང་གི་ཡིན་གསུང་ཡ་ཅིག་ཡོད་མ་རེད་པས། དམིགས་བསལ་གྱིས་ཁོང་ཚོའི་གི་བསྡད་ས་དེ་ཡར་རྒྱས་བཏང་ཡ་ཆེད། དེ་ནས་བཏུང་ཆུ་གཙང་མ་ཆེད། ཨ་ནི་སྨན་བཅོས་ཀྱི་ཆ་རྐྱེན་དང་དེ་ནས་ཛ་དྲག་གི་ཞབས་ཞུ་དེ་ཚོ་གནང་གི་ཡིན་གསུངས་བསྡད་ཤག Emergency Service ཟེར་བ། ཁ་སང་གི་ས་ཡོམ་འདིའི་ནང་ལ་ཡིན་ན་མི་38་གྲོངས་པ་རེད་ཟེར། མི་100་ཐམ་པ་རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར། མི་དེ་ནས་མི་46,000་གི་ནང་ལ་ཡིན་ན་ཆུ་ཡོད་མ་རེད་ཟེར། ད་ལྟའི་ཆ་ནས་བྱས་ཙང་ཁོང་གིས་ཡིན་ན་clean water ཟེར་བ་ཆུ་གཙང་མ་གནང་གི་ཡིན་གསུངས་བསྡད་ཤག་དེ་ནས་མི་8500་ཡིན་ན་སོ་སོའི་གི་ནང་ནས་བསྡད་མ་ཐུབ་བྱས་ར་བ། ས་ཡོམ་འདི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་གནས་སྐབས་ཀྱི་ཁང་པ་ནང་ན་བསྡད་བསྡད་ཡོད་རེད་ཟེར། བྱས་ཙང་མོ་རང་གིས་ཡིན་ན་ཨ་ནི་ཁང་པ་ཡང་བསྐྱར་བསྐྱར་གསོ་བྱེད་ཀྱི་ཡིན་ཟེར་བྱས་ཡིན་ན་གནོད་འཚེ་ཕོག་ཁུལ་ལ་དངོས་སུ་ཐད་ཤག་སོང་། དེ་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་རྗེ་གནང་རོགས་གནང་ཞུ། དེ་ཅང་གོ།